ཚན་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སྒེར་སེམས་རིང་ལུགས་དང་། ཨ་ནི་སྒེར་སེམས་རིང་ལུགས་ཀྱི་གནོན་ཤུགས་འདྲ་པོ་ཅིག་ཡོད་རེད་ཟེར་དེ་ཡིན་པ་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། དེང་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་། ཨ་ནི་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་ན། མི་སྒེར་གྱི་གྲུབ་འབྲས་དེ་ལ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་ག་ནང་བཞིན་མི་གཞན་དག་དང་མཉམ་དུ་འགྲན་བསྡུར་བྱེད་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་ག་ནང་བཞིན་ལས་ཕྱོད་ཆེ་ཆུང་ཟེར་བ་རེད། ལས་ཀ་ས་ཕྱོད་ལས་ཕྱོད་ཆེ་ཆུང་ཟེར་ཡ་ཅིག་མི་གཅིག་གི་བྱ་བ་དེ་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་སྒྲུབ་ཐུབ་པ་བྱུང་བ་ཡིན་པ་ཡིན་ན་ཞེ་པོ་ཅིག་ཡག་པོ་བརྩི་ཡ་ཅིག་དེ་འདྲ་ཅིག་གང་ལྟར་བསམ་བློ་གཏོང་སྟངས་དེ་འདྲ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲའི་གི་སྣང་ཚུལ་དེ་ལ་བརྟེན་བྱས་ནས་ང་ཚོ་ལ་ཡ་ཅིག་ང་ཆེ་ང་བཙན་ཟེར་ཡ་འདྲ་པོ་དང་། དྲག་རྒྱལ་ཞན་ཕམ། ཡར་དྲག་ག་དེ་རྒྱལ་ཁ་ཐོབ། ཨ་ནི་མར་ཞན་པ་དེ་འཇོན་ཐང་ཞེ་དྲག་མེད་པ་དེ་མར་ཕམ་འགྲོ་ཡ་ཅིག་དང་། འཇོན་ཐང་ཆེན་པོ་ཡོད་པ་དེ་ཡར་རྒྱལ་འགྲོ་གི་རེད་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་བསམ་བློ་དེ་ང་ཚོ་སྐྱེ་ཡ་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ག་རེ་ཟེར་ན་སྤྱི་ཚོགས་ཁོ་རང་སྒེར་གྱི་གྲུབ་འབྲས་སྟོན་ཡ་དང་འགྲན་བསྡུར་བྱེད་ཡ་དང་། ལས་ཀ་ལས་ཕྱོད་ཆེ་བ། མི་གཅིག་གིས་མི་གཉིས་ཀྱིས་ལས་ཀ་བྱས་པ་ཡིན་ན་གཅིག་དེ་ལས་ཀ་དུས་ཡུན་ཐུང་ཐུང་ནང་ལོགས་ལ་ཡ་ལས་ཀ་བྱེད་ཐུབ་པ་བྱུང་ཡོད་མེད་ན་དེ་ལ་བསྔགས་བརྗོད་བྱེད་ཡ། གཞན་དག་དེ་ལ་ཡ་ཁོ་ལས་དོན་ཡག་པོ་སྒྲུབ་མ་སོང་ཟེར་བྱས་ཁོ་མར་གཤེ་གཤེ་བཏང་ཡ་འདྲ་བྱུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་ག་རེ་ཡོང་བསྡད་ཡོད་རེད་ཟེར་ན། མི་གཞན་དག་ཐམས་ཅད་དེ་སོ་སོ་ལ་ཡང་སོ་སོའི་གི་འགྲན་ཟླ་བྱེད་མཁན་འདྲ་པོ་ཅིག་སོ་སོ་ལ་འགྲན་ཟླ་བྱེད་མཁན་འདྲ་པོ་ཅིག་ཡིན་བསམ་བསམ་འདྲ་པོ། དེ་འདྲའི་ཅིག་ལ་ཡང་མཐོང་གི་ཡོད་རེད་མ་གཏོགས་པའི་ང་ཚོ་ཚང་མ་ལ་ཅིག་ག་རེ་ཞུ་རེད། ཐུན་མོང་གི་རང་བཞིན་གཅིག་པ་ཡིན་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ལ་ལྟ་གི་ཡོད་མ་རེད་པ། དེ་ཙམ་དུ་མ་ཟད་པའི་མཚམས་མཚམས་ཅིག་གཉོམ་ཆུང་ལ་སྙིང་རྗེ་བྱེད་ཡ་དེ་སོ་སོ་ལ་ཡང་སྟོབས་ཤུགས་མེད་པ་མཚོན་བྱེད་འདྲ་པོ་ཅིག་དང་། ཡང་ན་དུས་ཚོད་ཆུད་ཟོས་སུ་གཏོང་གི་འདུག་བསམ་བསམ་འདྲ་པོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་མཁན་ཡང་ཡོང་བསྡད་འདུག་ཨ། ད་ནང་བཞིན་གྱི་དེང་སང་གི་ཅིག་འཚོ་བའི་གི་གོམ་འགྲོས་འདི་མགྱོགས་པོ་ཡིན་དུས་ཙང་ནས་ང་ཚོས་ག་དུས་ཡིན་ནའི་ཅིག་མི་ཁོམ་མི་སྐྱོ་ནས་བསྡད་བསྡད་ཡ་ཅིག་ག་དུས་ཡིན་ནའི་ཁོམ་གི་མི་འདུག་ག་དུས་ཡིན་ནའི་ལྕོགས་གི་མི་འདུག་ཟེར་ཡ་འདྲ་པོ་ཅིག་གི་དེ་འདྲའི་ཅིག་གི་ངང་ལ་ཡ་བསྡད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ཨ། ད་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་དོ་སྣང་བྱེད་ས་ཚང་མ་ལ་སོ་སོའི་གི་འཚོ་བ་སྐྱེལ་སྟངས་ཅིག་ཁང་པ་ལ་ཁང་གླ་སྤྲོད་ཡ། ཆུ་ལ་ཆུ་རིན་སྤྲོད་ཡ། གློག་ལ་གློག་རིན་སྤྲོད་ཡ། ཨ་ནི་ཅིག་སོ་སོའི་སྤུ་གུ་ལ་ཡ་སློབ་གསོ་གཏོང་ཡ། དེ་འདྲའི་ཅིག་ལ་ཡ་པའི་དུས་ཚོད་འགོར་བ་ཆ་ཚང་ལ་དེ་ལ་རྫོགས་པ་བྱས། གང་ལྟར་དོ་སྣང་བྱེད་ས་དེ་སོ་སོ་གཅིག་པུའི་གི་གནས་སྟངས་མ་གཏོགས་གཞན་དག་ལ་ཅིག་དོ་སྣང་བྱེད་ཐུབ་ཡོད་མ་རེད། ངས་ཅིག་སོ་སོའི་གི་དཀའ་ངལ་ཁོ་རང་སེལ་ཐུབ་ཀྱི་མི་འདུག་མི་གཞན་དག་ལ་དོ་སྣང་བྱེད་རྒྱུ་ཕ་སེ་སུ་སེ་རེད་ཟེར་ཨ་རོ། དེ་འདྲའི་ཅིག་གི་གནས་སྟངས་ཅིག་གི་ནང་ལོགས་ལ་ཡང་ལྷུང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་གནས་སྟངས་ནང་ལོགས་ལ་ཡ་མི་གཞན་དག་ལ་ཡ་ཅིག་བརྩེ་བ་སྦྱིན་ཡག་གི་གོ་སྐབས་ཁོ་རང་རག་ཡོད་མ་རེད། དེའི་སྒང་ལ་སྙིང་རྗེ་སྐྱེ་དགོས་རེད་ཟེར་ཡ་དེ་ད་ཕལ་ཆེར་ཅིག་ལག་ཇུ་རི་འདྲ་པོ་ཅིག་བསམ་པར་རྒྱས་སྤྲོས་བྱེད་ཡག་འདྲ་པོ་ཅིག་མ་གཏོགས་ཅིག་གི་སྤྱིར་བཏང་མི་འདྲ་པོ་ཅིག་གིས་སྒྲུབ་ཐུབ་ཡག་མེད་བསྡད་པ་ཅིག་ག་རེ་ཟེར་ན་ད་མི་མང་པོ་ཞེ་པོ་ཅིག་ད་སྔོན་མ་གི་མི་ཡིན་ན་ཐུག་གོ་དུས་ཚོད་མང་པོ་ཞེ་པོ་ཅིག་འདུག་བ། དུས་ཚོད་སྟོང་པ་མང་པོ་ཞེ་པོ་ཅིག་འདུག་བ། ད་ཡིན་ན་དེང་སང་མི་ཚང་མ་ལ་ལས་ཀ་བྱས་ནས་པའི་ཉིན་མཚན་མེད་ད་ག་རེ་ཟེར་ད་མཚན་གཅིག་གཉིས་ཅིག་ཉལ་གྱི་ཡོད་རེད་མ་གཏོགས་གཞན་པའི་ཅིག་ཉི་མ་ཉིན་གང་པའི་བྲེལ་བྲེལ་འཚུབ་འཚུབ་རེ་ཅིག་གི་ནང་ལོགས་ལ་པའི་ཁོ་དུས་ཚོད་ཁོ་རྫོགས་འགྲོ་གི་འདུག་བ། དེ་འདྲའི་འདིའི་བར་དུ་དེ་ལ་ཡང་མི་གཞན་དག་ལ་བསམ་བློ་གཏོང་བའི་གོ་སྐབས་ཞེ་དྲག་མེད་དེ་ངེས་སོ་སོའི་གི་གནས་ཚུལ་རྐྱང་རྐྱང་པའི་ཐག་མ་ཆོད་ནས་དེ་རྐྱང་རྐྱང་པའི་དཀའ་ངལ་སེལ་མ་ཐུབ་པ་བྱས་བྱས་བསྡད་བསྡད་ཡག་རེད་པ་ཅིག་དེ་འདྲའི་ད་དེའི་དཀྱིལ་དུ་བ་ཅིག་སྙིང་རྗེ་སྒོམ་དགོས་རེད་ལབ་དུས་ཨ་ད་དེ་ད་ལག་ཇུ་རི་ཞེ་པོ་ཅིག་རེད། ཁྱེད་རང་ཚོ་ཅིག་སྐྱིད་པོ་ཅིག་ཕྱུག་པོ་དང་ཅིག་སྐྱིད་པོ་ཡོད་པ་དེ་ཚོའི་གི་བྱེད་ཡག་ཅིག་རེད་མ་གཏོགས་ང་ཚོ་དེ་མི་ཕལ་པའི་བྱེད་ཡག་ཅིག་མ་རེད་བསམ་བསམ་རོ་དེ་འདྲ་ཅིག་བསམ་བློ་ཅིག་ཡོང་བསྡད་འདུག་ཨ། དེ་གཅིག་རེད།